འདི་མྱི་ཡག་ཚེ་ཁྱོག་ཁ་བཅུག་གི་རེད། དེ་གི་དེ་ད་རིང་འཕང་བཏང་རྒྱུ་རེད། རེད་ད་ནི་འུ་ཅག་གི་དེ་ཡིན་དུས་དེ་དཔེར་ན་འུ་ཅག་གི་ད་དམག་སྤྱི་ཟླ་བའི་རྒྱལ་པོའི་ལུགས་དེ། དུས་རབས་8པ་གི་ནང་ཁོ་ན་རེད། 7པ་གི་ད་རེས་དོན་དུས་དེ་ནང་ནས་ཟླ་བའི་རྒྱལ་པོ་དུ་སུ་ར་ད་དེ་གི་བོད་ད་དར་ནི་ཡིན་གཙོ་བོ་གི་རེད། ཡ་ཡ། དེ་ལྟར་རེད། དེ་ཡིན་ན་དེ་གི་དེ་ཁྲི་ལྡེ་གཙུག་བརྟན་གི་རྒྱལ་པོ་དེའི་རིང་གང་རེད། དེ་དེ་གི་ད་ཁ་ནས་ཁྲི་སྲོང་ལྡེ་བཙན་གི་རིང་གང་རེད། ཡ། དེའི་མཐའ་སོ་དེ་དེ་གི་དེ་ཧ་ཤང་མ་ཧ་ཡ་ན་ད་ནི་བཻ་རོ་ཙ་ན་གཉིས་བརྡ་བསྒྱུར་དུ་སུ་ར་འཁྱོག་འགྲིག་པའི་འདུག་ཁྱེར། ཡ། དེ་དེ་གི་བསྒྱུར་འུ་ཅག་གི་དེ་གི་རྒྱ་གར་ནས་མ་ར་འགྱུར་ནི་འགྱུར་ཅིག་རྒྱ་ནག་ནས་ཡ་ར་འགྱུར་ནི་ཟེར་ཡོད་རྫོགས་གི་རེད། ཡ། འཕགས་པ་འཇམ་དཔལ་གསུང་ཡིན་རྫོགས་གི། ད་ཡ། དོན་ཚུ་ར་བསྡུས་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་སུ་དེ་གི་དེ་ད་རེས་དོན། མཁས་མང་གྲུབ་པའི་སོ་མ་ར་མཛད་དེ། དེའི་ནང་དེ་ཐུར་མ་ཡང་མང་རེད། དེའི་མཐའ་སོ་ནས་བོད་ད་ཁྱད་ཆོས་ཆི་ཟིག་གི་ཟེར་དུས་དེ་གཟི་ཁབ་ཏུ་ཏུ་དེ་ཡོད། གཟི་དེ། སྨན་ཟི་དྲོད་ཀྱི་ཟི་རེད། དེ་ལག་ལེན་ན་ཨ་ཛ་ཟི་དེ་དེའི་སྡེབ་སྦྱོར་དེ་ཚང་མ་བརྡ་བསྒྱུར་ནང་བཏང་སོང་ཡོད། དེ་དུ་དེ་ནས་འུ་ཅག་འདི་ཡག་ལང་བཏང་དེ་གཟི་ཁབ་མ་ཐོན་གོང་རྫོགས་གོང་འདྲ། དེའི་སྔོན་ནས་དེ་གི་དེ་གཟི་ཁབ་ཏུ། དུས་རབས་8པ་གི་ནང་ནས་དེ་གི་དེ་འདི་ཟླ་བའི་རྒྱལ་པོའི་ལུགས་དེ་གཟི་ཁབ་ཟི་ཡོད། ཡ། ཁབ་ཟི་མ་རེད་ད་ནི་སྨན་དྲོད་ཀྱི་ཟི་རེད། ད་ལྟའི་ལོ་རྒྱུས་ཆ་བཤད་དོ་ཕྱི་སོ་དྲོད་དུ་ཨོ་ཕྱི་སོ་དྲོད་དུ་རྫི་འདོ་སྐྱ་ཟེར། དེ་གཙོ་བོ་དག་དེ་རོང་ཆེན་ནས་ད་ངས་དེའི་ནང་ཟེར་འདིའི་ཐུར་མའི་འབེར་བ་འདྲ་དེ་ཡོད་དེ་སྔ་མ་ཟི་ཡོད། དེའི་ནང་ནས་དེའི་སྨན་དེའི་ལོ་རྒྱུས་ཡོད་ད་ནི་ཕྱི་མ་ཇི་བཞིན་ཟི་དུ་དག་དེ་ལོན་དཀའ་མོ་གི་རེད། ཡ་ཡ། གོང་དུ་སྐྱེ་རེད་ཟེར་མི་དག་ཁ་འདྲེ་དེ་བཞག་རྒྱ་དང་དེ་རྫི་དེ་རེད། ཁྱི་ནང་ཉེར་རྫི་དེ་དེ་དག་དེ་འཕང་དགོས་དུས་དེ། ད་ཁྱད་ཆོས་ཟི་ག་ཆི་ཟིག་ཟི་དེ་དེའི་མཐའ་སོ་ནས་ཡོད་ཤ། རྫི་ཟུར་མིན་དུ་ལུས་ཀྱི་ཡོད་ཡོད། དེ་ལྟར་རེད། ད་འདི་ལྟ་གི་དེ་ལྟ་ནི་དེ་ཚིག་ཆ་གི་དང་། དེ་རེད། ད་དངུལ་ཅན་པོ་དུ་དངུལ་ཐུར་ཟི་ཡོད་ནི་རེད། དེ་གི་ཟངས་ཐུར་ཟི་ཡོད་ནི་རེད། ལྕགས་གི་དུ་ཝ་བ་འདྲ་འདྲ་འདི་སྐད་གི་འདི་ཆ་གི་དུ་བས་འདྲེ། ཡ། ད་འདི་ཁྱད་ཆོས་ཆི་ཟིག་ཡོད་འདྲེ་ཟི་དུས་དེ་ཚིག་གི་ན་དེ་དེ་ལྟར་ཉེ་རྩ་ཟིག་གི་སྟབས་དགུ་འགྱུར་གི་དུ་གི་དེ་ཁོ་རང་འཕང་དགོས་ཀྱི་འདི་འདི་ཚ་བ་ཟི་མ་ཡིན་འཕང་འདི་གྲང་བ་ཟི་མ་ཡིན་འཕང་ནི་མ་རེད། དེ་དུ་གི་འདི་ཚ་ཐུར་གི་རིགས་ནི་འདི་ཐུར། ཡ། ཐུར་ཡི་རྗེས་འདི་རེད། དེ་གི་དེ་ལྕགས་འདི་ཆ་རྗེས་སྐྱོན་འདི་འདི་གྲང་ཐུར་འདི་གྲང་ཐུར་གི་རིགས་རེད། ཡ། དེ་གི་དེ་དུས་དེ་རེད། ད་འདི་ལྕགས་གི་ཐུར་མ་ཅན་པོ་འདི་རེད། དེ་ཆ་དེ་འགའ་ར་དེ་འགའ་འདུག་རེད། འདི་ཆ་སོ་མི་ཡོང་གི་ཅང་མེད་རུབ་གདོང་ཧ་ར་ཁ་ཟེར་ད་འདི་རུབ་ཐུར་ཆ་ཡ་མཚན་འདྲ་གདོང་འོང་མི་རེད། ཡ། འདི་ཡི་ཧ་གདོང་བ་གོ། དེ་ཡོག་དེ་གི་དེ་དེ་རེད། ད་དེ་འགའ་གི་དབུ་ཁུང་ནང་ཐུར་འཕང་གི། འདི་དངུལ་ཡི་རེད། དེ་ལྕགས་རེད། འདི་ལྕགས་རེད། དེ་གསེར་རེད། གསེར་ངོ་མ་འོ་དངུལ་གྱི། ཡ། འདི་འདི་རེད། འདི་ལྕགས་རེད་རེད། ཡ། འདི་འདི་ཐུར་བརྡབ་ཀྱི་རེད། འདིའི་ནང་ཐུར་ར་རེད། འདིའི་ནང་ཐུར་ར་བརྡབ་འདུག་ཁྱེར་འོང་། འདིའི་ནང་ཐུར་ཅིག་ཡོད་འདི་ཅིག་ནད་ངན་པ་ཡོད་ནི་མ་རེད། ཡ། འདིའི་ནང་བརྡབ་བཏང་དུས་དེ་འདིའི་ནང་ནས་ད་རེས་དེ་འདི་དེ་དཔེར་ན། དེ་གི་འདི་ཐུར་བརྡབ་འདུག་འབད་དུས་འདི་ཐུར་ཡི་ཐོག་འདུག་མུ་བས་འདུག་བརྡབ་རེད། འདི་ཐུར་བརྡབ་བཏང་དུས་དེ་གི་མྱེ་སྟག་འོ་ནི་མྱེ་སྟག་ག་ལ་ཀི་ལི་ཙག་དེ་བཏང་རུང་དྲག་འདྲེ། ཡ། ཀི་ལི་ཁི་དུས་རུང་དེ་གི་ཚེ་པོ་རྩ་དུས་བཞི་འོ་འདྲེ། དེ་འདི་དེ་གི་དེ་དབུ་ཁུང་ནང་བརྡབ་ཀྱི་དེ། བྱ་ར་ཁུང་དེ་རེད། ཡ། བྱ་ར་ཁུང་ཐུར་མ་བརྡབ་ཀྱི་ཐུར་མ་དེ་རེད་རེད། ན་ཆི་ཟིག་བཅོས་ནི་རེད་ད་གི། འདི་གི་དེ་འདི་གྱེན་གྱི་རླུང་འཁྲུག་ནི་བོ་ད་རེད། ཨོ་དེའི་འཕྲོ་ནས་རུས་འགག་ནི་རེད། དེ་ཆ་ག་དེ་གི་དེ་ད་རེས་དེ་འདི་དེ་གྱེན་གྱི་རླུང་འཁྲུག་ནི་བོ་ད་རུས་ལམ་ཡག་པ་བས་རུས་ལམ་མི་ལོན་ནི་བོ་ད། དེ་ཐམས་ཅད་ད་དེ་གི་དེ་འུ་ཅི་འདི་ཐུར་མ་དུ་མང་རེད། ཡ། དེ་དེ་ཐུང་ཐུང་འདྲ་དེ་ལྕགས་རེད་རེད། གྲུ་ག་འཇུག་དགོས་ནི་རེད། དེ་ད་མྱེ་ཙི་ཁྱོག་ཁ་བཅུག་གི་རེད། ད་སྤྱིར་བཏང་བཤད་ནི་ཡིན་ན་དེ་གི་དེ་དེ་འདི་དེ་མྱེ་དེ་ཁྱོག་ཁྱེར་འོང་དུས་དེ་མྱེ་འདི་ཁྱོག་འོང་དུས་འདི་གཅིག་ན་ཚ་ཁུ་ལོག་ནི་རེད། མྱེ་གི་ཁྱོག་ཚར་རྒྱབ་ལག་པར་ཐུག་ནི་མ་རེད། འདི་འབུམ་ཕྲག་ཐམས་ཅད་ཀྱི་དེ་གི་ཕྱི་རང་བྱུང་ཁམས་ཀྱི་འབྱུང་བ་ལྔ་གི་ལྷན་སྐྱེས་ཀྱི་འབུམ་ཕྲག་ཐམས་ཅད་དུ་འདི་ངོ་ཁྱབ་བརྡལ་ཡིན་ནི་རེད། ཨོ་རེད། མྱེ་ཙི་ཧྲག་བཏང་དུས་དེ་ད་རེས་དོན་དུས་ཁོ་རོ་བསད་བཏང་རེད། དེ་དོན་དག་རེད། ཨོ་དེ་དོན་དག་རེད། དེ་གཅིག་རེད། གཉིས་རེད། འདི་ཚ་ཁུ་རྫོགས་བཏང་དུས་རེད། གྲང་ཐུར་གི་རིགས་རྫས་དེ་རླུང་དང་གྲང་བ་ཟིན་འཕང་ནི་རེད། ཚ་བ་འཕང་མ་རེད། དེ་བས་ཁྱེར་འོང་དུས་དེ་འདི་ཁྱད་ཆོས་གཉིས་མྱེ་ཧྲག་བོར་གྱི་རྒྱུ་མཚན་དེ་གི་རེད། དེ་བས་དུས་དེ་ད་འདི་ཧྲག་ཚར་རྒྱབ་འདི་ལག་པ་ཁྱེར་ནི་མ་རེད། འདི་ཡང་འདིའི་ངོ་གི་ནམ་བུ་འབུ་ཤ་རེད། རེད་རེད། དེ་གི་དེ་འདིའི་ངོ་འགུ་ནོ་རེད། ད་དེ་མོ་ཐམས་ཅད་བས་འོང་དུས་དེ་འདི་དང་དེ་དེ་གི་དེ་འདི་ཤ་ཐུར་མ་ཙི་ཧྲག་འདི་དམར་ལྷང་ངེ་འདྲ་ཕལ་ཆེར་ཨ་དོ་དམར་བོ་འདྲ་ལོག་རེད། ཡ། དེ་བས་དུས་དེ་ཚིག་བར་དང་འདི་ཤ་བརྡབ་དང་། དེ་བས་བཏང་དུས་དེ་ད། ཆེ་མོ་རེ་ཁ་ཚིག་དེབ་སྟོན་གྱི་རེད། ད་ངས་ཁྱེད་ཀྱིས་དེའི་སློབ་མ་ཆ་ད་ཧ་ཅིག་གི་གཟབ་གཟབ་ཆེ་བཟོ་ནི། ཡ། ད་ངར་ཆེ་ལ་ང་ཆོ་གི་ཚ་ཙམ་ཟིག་ད་མི་ཉན་འདྲ་ཟིག་རེད། ཡ་ཡ། རྗེས་མ། ཚོན་གང་འདི་དགའ་བ་གི་ཚིག་ད་འདི་ཤི་མི་གི་ཚིག་ཆ་གི་དང་ཚོན་གང་ད་བོང་དེ་མགོ་ཡིན་འཁོར་རྒྱ། རྗེས་མ་ཁུ་རུ་ཚ་ཐུག་འདྲ་བོ་དུ་ཚོན་གང་འདྲ་ཟིག་འདི་རེད། འདི་མོ་ཟིག་བཏབ་དང་། ཡ། ད་ངས་ངར་ཆེ་རྩ་ཆུ་རེད། སོར་གང་མི་མ་བརྡབ་རེད། ཡ། ད་སང་ཉིན་ཟིག་མྱི་ཟིག་ལག་བར་འགྲོ། ཡ་ཡ། སོར་གང་བརྡབ་རེད། ཡ། དེ་དག་དེ་དེའི་སོར་གང་ད་འདི་གི་སོར་གང་འདྲ་འདི་མོ་ཟིག་བརྡབ། ཡ། ཚིག་བྱ། ཡ། ཨ་ཛ་ཟིག་ངས་དེ་བཞག་ཅིག་ས་འཕང་རྡོ་འཕང་བའི་བ་གི་རེད། རེད། དེ་གི་དེ་འདི་བས་ནི་མིན་ནི་རེད། ཡ། དེ་དག་གི་དོ་ཞག་འདི་ཚིག་ནི་དེ་རི་པ་གི་མ་ན་ཅན་པོ་འདི་ཧ་ཅང་མཆོག་ཏུ་གྱུར་བ་རེད། ཨོ། ད་དེ་གི་དེ་འདི་ཁྱད་ཆོས་ཅིག་དེ་རེད། དེ་འདི་བས་ད་རིམ་ག་རང་ག་ནི་རེད། དེ་འགའ་རང་ག་ནི་རེད། ད་དེ་གི་དེ་འདི་རེད། འདི་ཅན་པོ་ཡིན་ན་ཡང་གསེར་གི་རེད། འདི་དབའ་བ་འདྲ་འདྲ་འདི་ཕྱི་རུ་བ་འདུག་ཡོད་དེ་དེ། ཡ། འདི་གསེར་དེ་དེ་གི་སྐྲ་འདུག་གི་རེད། ཕྱི་གི་ཆུ་ཏོ་བ་ལྕགས་ད་ནི་གཉིས་ཚང་མའི་རག་གསེར་དེ་བཟང་གི་རེད། ཆུ་ཏོ་བ་རེད། དེ་བས་དེ་དེ་དེ་གི་དེ་འདི་འཕང་བཏང་རེད། ཡ། ད་ལྕགས་ཐམས་ཅད་བུ་ལྕགས་འདྲ་འདྲ་ད་དེ་འགའ་རེ་ཅིག་གནོད་ཉེན་སྤྲད་རྫས་མི་ང་ཆོ་གི་ལྕགས་བཟང་ལོན་ནོ་མ་རེད། མི་ལོན་གི་ད་ཕྱི་མ་ཡིན་ན་དེ་གི་དེ་ལྕགས་དེ་ཆི་བཟང་གང་བཟང་བཟང་གི་ཟེར་རེད། ཡ། དེ་དག་འདི་ཤ་ང་ཅིག་ལས་འདུག་ཁོ་འདི་ཁོང་གི་ད་རྒྱལ་གི་དམག་གི་དག་གི་དེ་ད་རེས་དོན་དེ་དེ་ཨ་ཀི་བོད་སུམ་པ་ཅན་པོ། ཡ། ད་འདི། ཡ། ཟླ་བའི་རྒྱལ་པོ་ངའི་འགྲེལ་བ་འདྲ་སྤྲོད་ཁ་མི་འགྲེལ་ཆེན་འདི། ཡ་ཡ་ཡ། དེ་རེད། དེ་དག་ད་ང་ཅིག་འགྲེལ་ཆེན་ཡོད་ནི་མ་རེད། ཡ། དེ་མ་ཡོད་དུས་དེ་དག་གི་དེ་འདི་ད་དཔེ་དཀོན་འདྲ་འདྲ་རེད། ད་དེ་བས་དུས་དེ་འུ་ཅིག་གི་རྒྱ་གར་གི་ཡིན་ན་རྫོགས། རྒྱ་ནག་གི་ཡིན་ན་རྫོགས། དང་དོ་ས་རབ་དེ་དུས་འུ་ཅིག་གི་དོན་འདི། ཡ། དེ་རིང་ཁ་སང་རྒྱ་དཀར་ནག་གཉིས་ཀ་འདི་དཔེ་ཡོད་ནི་མ་རེད། དེ་བོད་ཡིག་ཡོད་ནི་རེད། དེ་ལྟ་བས་དུས་དེ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དེ་གི་དེ་མཁས་མང་གྲུབ་པའི་སོ་མ་ར་མཛའ་དེ་རེད། ད་འདི་གྲུབ་པ་ལས་ཀྱི་སྐོར་དུ་སོ་ཡ་མཚན་རེད། སྨན་སྦྱོར་1026་7་རྫོགས། 1000་དང་། ཨོ་ཡ། སྨན་སྦྱོར་ཆ་ག་དེ་འདི་ཆ་གཅིག་གི་དེ་ཟིན་ཐིག་ནང་ཡོད་ནི་མ་རེད། གཅིག་དེ་གཅིག་གི་ནང་ཡོད་ནི་མ་རེད། ཡ་ཡ། ཁྱད་ཆོས་ཆེ་གི་རེད། ཡ། དེ་དག་གི་ད་འདས་དོན་དེའི་འབྲེལ་བ་འདྲ་དེ་མོ་ཅང་ད་རུང་ཡོད་ནི་མ་རེད། ད་རུང་འདིའི་ནང་དེ་ཉག་གཅིག་ཏག་ཏག་རེད། དེ་བས་ཀྱི་དེ། ཡ། དེ་དག་གི་འདིའི་འབྲེལ་བ་དེ་ངས་བྲིས། ཨོ། འདི་རེད་ཁོ་རོ། དེབ་གསུམ་མོ་འདི་རེད། དེབ་གསུམ་མོ། ཡ། འབྲེལ་བ་དེ་བྲིས་འདི། ཡ། ད་གི་དེ་འདི་ཁྱེད་ད། ཨོ་ལགས་སོ། ཡ་ཡ། ཧ་ཅང་གི་ཡི་གེ་ར་ད་ཡི་གེ་དེ་རྙོག་འགྲོ་དང་རང་དེའི་ཐུར་མ་སྐད་ཀྱི་གིན་གོ། ཡ། འདིའི་ནང་དེ་ཐུར་མའི་པར་བྲིས་དེ་ཐམས་ཅད་འདི་མོ་རེད། ད་གི་དེ་འདི་རེད། ཐུར་མ་འཕང་ཧོན་ཆ་འདི་ཆ་རེད། ཡ་ཡ་ཡ། འདི་རེད། འདི་མོ། འཕེན་གོ་ནི་འདི་མ་ཐུབ་ཅིག་པ་ཡོད་ཀ། འདི་རེད། འདི་ཆ་ཀ་ཐུར་གཙང་ཆ་ཀ་ངས་འདི་མོ་ལས་ཡོད། གཙང་ཆ་ཀ། གཙང་ཆ་འདི་རེད། ལས་འདི་མོ་ཡོད། ཡ། དེ་ད་རུང་འདི་གཅིག་གི་ནང་འདི་རེད། གཙང་ལས་ཡོད་ན་འདི་མོ་ཡོད་རེད། ཡ། དེ་ཆ་ཀ་འདི་གཙང་ཆ་ཀ་ལས་ཡོད་ན་འདི་མོ་ལས་ཡོད་རེད། ཡ། ད་ང་རུ་ལས་ཁ་མི་འདུག་འདྲེ། ད་འདི་ཆ་ཅི་ན་དེ་རེད། ད་འཕང་ཧོ་ནི་ཆ་ཀ། ད་འདི་ཆ་རེད། ཐུར་མ་འཕང་ཧོ་ནི་ཆ་ཀ། འདི་ཆ་རེད། ནད་པ་འཕང་ནི་ཆ། ཡ་ཡ། ཨོ། འདི་མགོ་འཕང་ཀ། འདི་མགོ་འཕང་ནི་རེད། མགོ་གི་ནང་ཐུར་མ་འཕང་། ཁྲག་མགོ་ནང་བླུགས་བཏང་རེད། བླངས་ནི་རེད། འདི་མགོ་བཅག་བཏང་ནོ་ནང་ཁྲག་བླུགས་བཏང་རེད། དེའི་སྟེང་ནས་ཧར་འཕང་བླངས་རེད། ཡ། མགོ་བླངས་ནོ་རེད། ད་འདི་ཆ་ག་ཅིག་ད་ཅིག་ཁྱད་ཆོས་འདྲ་འདྲ་ངར་ཅིག་ངོ་མའི་ཅིག་གསོ་རིག་འདྲ་འདྲ་དེ་མོ་རེད། ཡ། ད་ལྟ་བས་དུས་དེ་འདི་ཆ་ག་དེ་མོའི་ཐུར་མ་འཕང་ནི་ཆ་རེད། ཡ། དེ་ལྟ་གི་ལྟ་བས་དུས་ད་དེ་ལྟ་གི་ད་འདི་ཐུར་མ་དེ་དེ་མོ་ཟིག་རེད་རེད། ཡ། དེ་ད་ཅང་ཅིག་གི་ཆེ་པོ་ཟིག་དེ་ཅིག་ག་དེ་རེད། ད་ཅང་དེ་རེད། དེ་མོ་ཡིན་དུས་དེ་ཅིག་ད་ལྟ་གི་དེ་དེ་ཆ་དེ་ཡོད། ཐུར་མ་དེ་ཁྱེད་ད་དེ་གི་དེ་ཡིན་ནི་རེད། ཡ། དེ་བཞི་ཅན་དེ་ལྟ་གི།